ཐོག་དེ་སྤྱི་ཙམ་པ་དེ་སྒྲ་ཙམ་འཇུག་པ་དེ་ཡོད་རེད་དེ། ཡིན་ན་ཡང་སྒྲ་དངོས་སུ་གཙོ་བོ་འཇུག་ས་དེ་དེ་ནི་ད་དེ་འདྲ་ཞིག་དགོས་ཀྱི་རེད་གསུངས་པ་དེ་དྲི་མ་དོན་གསལ་གཞུང་གི་སྟེང་ནས་སྒྲུབ་པ་ཡིན་ཙང་དབུ་མ་རང་རྒྱུད་པ་དེ་གཅིག་པ་ལ་སྒྲ་སྐྱབས་སོང་ན་མི་འགྲིག་པས་ཀྱང་མི་འགལ་དེ་ནི་ད་ངོ་ང་རང་ཚོ་རྗེ་རིན་པོ་ཆེའི་གཞུང་ཁོ་ལ་གཏུགས་ནས་སོ་སོ་བསམ་བློ་གཏོང་ས་ཡོད་པའི་སྒང་ལ་བློ་བདེ་བོ་ཡོང་བ་ཡང་ཡིག་ཆ་གཞན་མའི་འདྲ་མིན་སྣ་ཚོགས་གང་དང་གཅིག་ལ་གང་དང་མཐོང་ཡས་ཡོད་རེད་དེ། ཡང་ཁོ་སྐབས་དོན་སྐབས་དོན་ལ་བློ་བདེ་ལས་གང་འཚམ་ཡོད་ཡོད་རེད། ཡང་ཁོ་རེ་འགའ་མི་ཏག་ཏག་འགྲོ་གི་རེད། རེ་འགའ་ཡང་སྐྱོན་ཆ་ཡོང་མཁན་ཡོང་གི་རེད། དེ་ཁོ་ཡིན་ན་གཅིག་ན་དེ་རྗེ་རིན་པོ་ཆེའི་གསུང་ལ་གཅིག་ཡར་རུ་སོ་སོ་བལྟས་སྒང་ལ་ད་འདོད་ཅིག་བལྟས་ནས་ཅི་སོ་སོ་བསམ་བློ་བཏང་ནས་གནད་དོན་ཁོའི་སྟེང་ལ་སོ་སོའི་གོ་བ་ཅིག་བརྒྱབ་ནས་གནད་དོན་ཞིག་རྙེད་པའི་གཞུག་ཏུ་དེ་རྒྱ་ར་སྐྱོ་རྒྱ་ཆེན་ཞེ་ས་ཡོད་མ་རེད། འདི་ཚོ་ལྟར་སྒྲུབ་བྱེད་དཀའ་མོ་མཐར་ཐུག་པ་ཞིག་ཡོད་དགོས་ད་ནི་རེད་བ། ཅིའི་ཕྱིར་མ་འདྲ་མ་དེ་ཡང་དེ་མི་འདྲ་དེ་ང་རང་ཚོ་སོ་སོ་ནུབ་བལྟས་ན་ཧ་གོ་ལ་དེ་ང་ཚོ་ཡིན་ན་དགེ་རྒན་ཁྲི་ཟུར་རིན་པོ་ཆེ་ཚོ་གཙོས་དེ་ནི་རྗེ་རིན་པོ་ཆེའི་གཞུང་ལ་ལུང་འདྲེན་ཁྱོན་ཞོགས་པ་གནང་གི་མ་རེད། གང་ལྟར་ཕ་ཡི་འུར་ཁ་ཐུག་ལ་ཐུག་འགྲིག་ག་མ་གནང་ན། དེ་ཧ་མ་གོ་སོང་ན་རྗེ་རིན་པོ་ཆེའི་གསུང་ལ། རེ་བ་འཇམ་མགོན་ཆོས་ཀྱི་ཙོང་ཁ་ཞུ་བའི་གཞུང་ལ་ཉི་མ་གཅིག་བལྟས་གཉིས་བལྟས་གསུམ་བལྟས་སྒང་ལ་གང་འཚམ་ནས་ཕར་གོ་བ་དེ་འདྲ་ཞིག་སླེབས་རུ་སླེབས་རུ་འགྲོ་མཁན་ཞིག་རེད་མ་གཏོགས་ལམ་སང་ཡོང་མ་ཐེབས་དེ་ཧ་མ་གོ་གསུང་གི་རེད་མ་གཏོགས། ཡང་ཁོ་ལ་ལུང་འདྲེན་བཞག་ཅག་ཅུ་མ་ཡིན་མོད་དེ་གསུང་གི་མ་རེད། ཡང་མཁས་གྲུབ་རིན་པོ་ཆེ་དང་རྒྱལ་ཚབ་ཀྱི་གསུང་དང་བསྡུར་བ་ལ་ཡང་ཅི་བྱེད་མི་བྱེད་དེ་དགོངས་དོན་ཉག་ཉག་ཐིག་ཐིག་བྱས་ནས་གསུང་གི་ཡོད་རེད། གསུང་གི་རེད། མཁས་པའི་ཡ་ནི་མ་གཅིག་ངག་ཤོད་བཏང་ན་ཡོད་རེད་དེ། རྗེ་རིན་པོ་ཆེ་གསུང་ཁོ་རང་ལ་མི་འདྲ་ཚོ་ཡོད་རེད། ཁོ་རང་དེ་ང་རང་ཚོ་ཞིབ་ལྟ་བྱེད་པའི་སྒང་ལ་ད་ཏན་ཏན་ཡོད་རེད། ཡིན་ད་ལྟ་བཀོད་ད་གནང་ད་ད་ཧིན་ཚོ་གསུང་སྟངས་ཁོ་རང་ཞེ་དྲག་ཡོད་རེད། ད་ལྟ་དགོས་ཀྱི་རེད་བ། ད་ནི་དེ་འདྲའི་མེད་ན་ད་དེ་འདྲ་ཡོང་ག་ཤེས་མ་རེད་བ། ད་ཐུག་སོང་རེད། རྒྱུ་མཚན་དཔེ་གསུངས་སོང་བ། སྙིང་ཆེན་པོ་ལ་སོགས་པ་ནི་ཚོགས་ཡིན་པས་སོ། ད་འགྲེལ་པ་དོན་གསལ་སྐབས་སུ་ཡང་དག་པར་སྒྲུབ་པའི་ངོ་བོས་བྱང་ཆུབ་ཆེན་པོ་འཛིན་པ་བྱེད་མཁན་ཅིག་དགོས་ཀྱི་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་དངོས་གནས་བ་ལ་བྱེད། དེ་འདྲ་ཡིན་ཙང་སྙིང་ཆེན་པོ་དེ་སོགས་རེད་བ། ཚོགས་རེད། ཡིན་པ་དེ་གང་ཟེར་ན་བླ་ན་མེད་པའི་བྱང་ཆུབ་ཕྱིན་ཅི་མ་ལོག་སྒྲུབ་པའི་ཐབས་རེད་བ། ཐབས་དེ་ཡིས་དེ་ནི་ཐབས་ལ་ག་འདྲ་ཙམ་འགྲོ་གི་འདུག་ཟེར་ན་འབྲས་བུ་བྱང་ཆུབ་དེ་ཡིན་པ་གསུངས་པ་ལྟར། གཞུང་ལ་འབྲས་བུ་འཛིན་པ་གསུངས་པ་ལྟར་ཟེར། འཛིན་ཚུལ་འུ་འཛིན་གྱི་འདུག་ཟེར་ན་སྙིང་ཆེན་པོ་རང་རྒྱུད་ལ་སྐྱེས་པ་ནས་བཟུང་སྟེ་ད་ག་རེ་བྱེད་ཟེར་ན་ཐེག་པ་ཆེན་པོའི་རིགས་སད་པ་སྒྲུབ་ཀྱི་ཡོད་རེད་ལ། སྙིང་རྗེ་ཆེན་པོ་དེ་ཡི་སྟོབས་ཀྱིས་བྱང་ཆུབ་ཀྱི་སེམས་དེ་རང་ངང་ངམ་ཤུགས་ཤུགས་དུ་དྲངས་ཡོང་གི་འདུག་ཁོ། བྱང་ཆུབ་སེམས་ནི་ཉེར་ལེན་ཡིན་ཟེར་གྱི་འོ་རྒྱུ་མཚན་འོ་དེ་རེད། འོ་ཚོ་སྙིང་ཆེན་པོ་དེ་ཡི་སྟོབས་ཀྱིས་བྱང་ཆུབ་སེམས་དེ་དྲངས་པ་རེད། བྱང་ཆུབ་སེམས་དེ་དྲངས་པ་དེ་ནས་བཟུང་བ་ཞིག་འདི་ནི་ཁོ་ལ་ཐེག་པ་ཆེན་པོའི་གཞུང་ཤིང་ངོ་རེད། ཐེག་པ་ཆེན་པོའི་གཞུང་ཤིང་ཟེར་རིགས་གང་ལ་ཕ་ཡི་སྲོག་ཤིང་རེད་འདྲ་བ་རེད། ད་བྱང་ཆུབ་སེམས་དེ་བྱང་ཆུབ་སེམས་དེ་ཐེག་པ་ཆེན་པོའི་གཞུང་ཤིང་སྲོག་ཤིང་ལྟ་བུ་ཡིན་པ་སོང་ཙང་བྱང་ཆུབ་ཀྱི་སེམས་ཁོ་རང་ཐེག་ཆེན་ལམ་གྱི་འཇུག་སྒོ་ཏན་ཏན་རེད། སྤྱིར་བཏང་ཚོགས་ལམ་ཆུང་ངུའི་རྒྱུད་སེམས་བསྐྱེད་དེ་ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་ན་ཡང་ང་དོགས་པ་ཡོད། གང་ཡིན་ཟེར་ན། དཔེ་ཆའི་ནང་ལ་ཚོགས་ལམ་འབྲིང་ཡན་ཆད་ལ་གནས་པའི་གང་ཟག་རྒྱུད་དེ་སྐྱེད་པར་བྱེད་པའི་ཆེད་ཡིན་པའི་ཕྱིར་གསུངས་པའི་ཚིག་དེ་ཡོད་རེད། ཡིག་ཆ་ལ་ཡོད་རེད། དེའི་ཕྱིར་ཆུང་ངུའི་རྒྱུད་ཀྱི་སེམས་བསྐྱེད་དེ་འཇུག་སྒོ་ཡིན་ཟེར་ལབ་མཁན་ཡོང་གི་རེད་དེ། ཡང་ཁོ་ཡང་དོགས་པ་ཡོད། དོགས་པ་ག་བ་དེ་ཡོད་ཟེར་ན། ཕ་ཡི་བྱང་ཆུབ་སེམས་དེ་ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་པ་དེ་ཁྱོད་ཐོབ་ལམ་དང་ཅོ་ཅོ་མ་དེ་ཟེར་མཁན་དེའི་གནས་ཚུལ་དེ་ཡང་ཚང་གི་རེད་ལ། དེ་ཙམ་གྱི་གོ་བ་རྒྱག་ཡའི་གནས་ཚུལ་མ་རེད། ཁོ་ཐེག་ཆེན་ལམ་གྱི་གཞུང་ཤིང་ཡིན་ཟེར་ག་ལ་གཞུང་ལམ་གྱི་གཙོ་བོ་འདྲ་འདྲ་བོ་ལ་གྲུབ་ད། འོ་ལོ་ལམ་ནི་སྲོག་ཤིང་འདྲ་འདྲ་བོ་ལ་གྲུབ་ད་འགྲོ་བ་ཡིན་ད། ཁོ་རང་གི་རྒྱུད་ལ་ཡོད་མེད་ཀྱི་སྟེང་ནས་ཐེག་པ་ཆེན་པོའི་གང་ཟག་ཡིན་མིན་མཚོན་ཆོག་གི་ད། ཚོགས་ལམ་ཆུང་ངུའི་རྒྱུད་ཀྱི་སེམས་བསྐྱེད་རང་རྒྱུད་ལ་ཡོད་མེད་ཀྱི་ཆ་ནས་ཐེག་པ་ཆེན་པོའི་གང་ཟག་ཡིན་པ་མཚོན་ཆོག་གི་མི་འདུག་ཚོགས་ལམ་འབྲིང་པ་ཡང་དག་ལ་གནས་པའི་གང་ཟག་གང་གི་ཐེག་པ་ཆེན་པོའི་གང་ཟག་རེད་དེ། ཚོགས་ལམ་ཆུང་ངུའི་རྒྱུད་ཀྱི་སེམས་བསྐྱེད་མི་འདུག་དེའི་སྟེང་ནས་ཁོ་ཐེག་པ་ཆེན་པོའི་གང་ཟག་ཡིན་པ་མཚོན་ཆོག་གི་མི་འདུག་གཞུང་ཤིང་ངམ་སྲོག་ཤིང་ཡིན་པའི་སྟེང་ནས་གང་ཟག་དེའི་རྒྱུད་ལ་དེ་ཡོད་པའི་ཆ་ནས་ཐེག་པ་ཆེན་པོའི་གང་ཟག་རེད། མ་རེད་ཟེར་ཡོད། དེའི་ཆ་ནས་སྐྱེས་ཡོང་བ་ཡིན་ད། དེ་ནི་འོ་ད་ཐེག་ཆེན་སེམས་བསྐྱེད་ཁོ་རང་ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་མིན་ལ་དོགས་པ་སྐྱེ་བ་ཡོད་མ་རེད། ཆུང་ངུའི་རྒྱུད་ཀྱི་དེ་ད་ཡང་འཇུག་སྒོ་ཡིན་འདྲ་མིན་འདྲ། གནས་སྐབས་ང་མ་ཡིན་ཟེར་གྱི་འོ་ད་ཐུག་དེ་ཡིན་ན་ད་ཆ་དང་གནས་ཚུལ་འོ་རེད་བ། འོ་ཐུགས་སུ་ཆེ་འགྲོ་རྒྱུ་ཆེ་ད། ཡིན་ད་རྟགས་དོན་འདྲ་ཞིག་བཀོད་གནང་གི་འདུག་ངས། ཚོགས་ཀྱི་ད་འབྲས་བུ་འཛིན་པ་གསུངས་པ་ལྟར་གྱི་དོན་ཚང་བའི་བསོད་ནམས་དེ་ཞེས་སོ། དོན་དེ་ཟེར་ད་མ་ཚང་བ་ཉིད་ནི་ཚོགས་ཕལ་བའོ་ཟེར་ད་དེ་འདྲ་ཡི་དོན་དེ་རེད་བ། མ་ཚང་བ་སུ་ལ་མ་ཚང་བའོ་ཟེར་ན། ཉན་རང་གང་ཟག་རྒྱུད་ཀྱི་བསོད་ནམས་དེ་ཡེ་ཤེས་གཉིས་ལ་དོན་དེ་ཚང་གི་མི་འདུག་མ་ཚང་བ་ཡིན་ད་ཚོགས་ཕལ་བ་རེད། ཚོགས་ཀྱི་སྒྲ་བཏགས་པ་ཙམ་གྱིས་རེད་མ་གཏོགས་དངོས་སུ། འཇུག་པ་མ་གཏོགས་མི་འཇུག་པ་ཡིན་ཙང་ཚོགས་མཚན་ཉིད་པ་མ་ཡིན་ཟེར་སྒྲོག་པའི་རྒྱུ་མཚན་འོ་ད་ཐུགས་སུ་འདུག་འདི་ཡང་ཚོགས་ཀྱི་སྐད་དོད་གསུངས་པ་ད། བསམ་པར་ལ་ངེས་ཚིག་གིས་བཤད་པའི་དོན་ནོ། གསུངས་པ་ད། ཚོགས་ཀྱི་སྐད་དོད་དེ་བསམ་པར་ལ་ངེས་ཚིག་གིས་བཤད་པའི་དོན་ནོ་གསུངས། ད་དོན་དག་སྙིང་པོ་དེ་ཐེག་པ་ཆེན་པོའི་བྱང་ཆུབ་དེ་འཛིན་པར་བྱེད་པའི་ཆ་ནས་དེ་ནི་ངེས་པའི་ཚིག་གིས་བཤད་པའི་དོན་ནོ་གསུང་གི་ཡོད་པ་འདྲ། བསོད་ནམས་དང་ཡེ་ཤེས་ཀྱི་འབྲེལ་པ་ཉན་ཐོས་ལས་ཆེས་ལྷག་པའི་ཕྱིར་སོ། རང་རྒྱལ་དེ། ཕྱོགས་གཅིག་ནི་རྒྱུ་མཚན་གཉིས་ཀྱིས་བཏང་ནས། ད་རྒྱུ་བསོད་ནམས་དང་ཡེ་ཤེས་དེ་བསྐལ་པ་བརྒྱར་གོམས་པ་སྲིང་ནུས་མི་ནུས་ཀྱི་ཆ་ནས་ཡང་ཉན་ཐོས་ལྷག་པ་གཅིག་འགྲོ། བསོད་ནམས་དང་ཡེ་ཤེས་ཀྱི་འབྲེལ་པ་དེ། བསོད་ནམས་དང་ཡེ་ཤེས་ཚོགས་ཀྱི་འབྲེལ་པ་གསུང་གི་མི་འདུག་བ། བསོད་ནམས་དང་ཡེ་ཤེས་ཀྱི་འབྲེལ་པ་ཉན་ཐོས་ལས་ཆེས་ལྷག་པའི་ཕྱིར། འབྲེལ་པ་དེ་ལྷག་སྟེ། འབྲེལ་པ་དེ་ལྷག་པ་ཡིན་ད། འདོད་པའི་ཁམས་སུ་ཡང་སྲིད་པ་ཐ་མའི་ཚེ། སློབ་དཔོན་གཞན་གྱིས་བསྟན་པ་ལ་མི་ལྟོས་པ། དགྲ་བཅོམ་པའི་ཡེ་ཤེས་སྐྱེ་ནུས་ཤིང་། དེ་ཡང་རང་གཅིག་པུའི་ཕྱིར། རེ་བ་སངས་རྒྱས་པ་སྟེ་དགྲ་བཅོམ་ཐོབ་པ་དང་ཐོབ་པར་བྱེད་པས་ན་རང་སངས་རྒྱས་ཞེས་བྱ་ལ། རང་བྱུང་ཞེས་ཀྱང་གསུངས་སོ། ད་ད་བྱུང་སངས་རྒྱས་སི་རང་སངས་རྒྱས་སི་སངས་རྒྱས་གོ་དོན་འོ་ད་རྗེ་རིན་པོ་ཆེ་ད་དེ་གསུངས། ད་ད་བྱུང་རྟགས་མ་ཡིག་དེ་སྤྱི་དང་ཡིན་ད་ག་ཡིན་ན། ཏ་ཏ་བུདྡྷ་སི་ཡི་རྟགས་ནི་ཕ། ཏ་ཏ་དེ་ཁོ་ན་ཉིད་དང་བུདྡྷ་ཁོང་དུ་ཆུད་པ་ལ་བརྩིས་ནས་དེ་ཁོ་ན་ཉིད་རྟོགས་པ་དེ། དེ་གང་ཟག་གསུམ་ཀ་ལ་ཡོད་པས། དེའི་ཆ་ནས་བུདྡྷ་ཞེས་པའི་ཚིག་དེ་སངས་རྒྱས་ལ་ཕ། སྦྱར་ནས་དེ་དེ་ནི་རང་སངས་རྒྱས་ལ་བསྙད་པ་ཡིན་ད། དེའི་ཆ་ནས་རེད་ཟེར་གྱི་འདུག་དེ་གི་དེ་སྐབས་དོན་ལ་འགྲིག་གི་མི་འདུག་གསུངས་འདུག་ཨ། སྤྱི་བཏང་ཡིན་ན་ཁོ་སངས་རྒྱས་ལ་འགྱུར་ཡས་ཤིག་དང་ཡོད་རྒྱུ་དང་ཡོད་རེད། དེ་སྐབས་དོན་ལ་ཆ་ནས་བྱས་ན་དེ་འགྱུར་ན་འགྲིག་གི་མི་འདུག་གསུངས་པ་མེད་པ་དེ་གང་ཡིན་ཟེར་ན། དེ་འདྲའི་ཡིན་ད་བུདྡྷ་ཞེས་པའི་དེ་གཉིད་སད་པ་ལྟར་དུ་པད་འདབ་ཡར་རྒྱས་པའི་ཆ་ནས་ཡང་འགྱུར་ཡས་ཡོད་ཡིན་ད། དེ་སྐབས་དོན་ལ་འགྲིག་གི་མི་འདུག་ཟེར། ད་རྗེ་རིན་པོ་ཆེ་རང་གི་རྒྱུ་མཚན་ག་རེ་གསུང་གི་འདུག་ཟེར་ན། ད་ཡིན་དེ་འོག་མ་དེ་དང་གསུངས་འདུག་ག་རེ་གསུངས་འདུག་ཟེར་ན། བསོད་ནམས་དང་ཡེ་ཤེས་ཡང་འབྲེལ་པ་དེ་ཉན་ཐོས་ལས་ཆེས་ལྷག་པ་ཡིན་པ་བྱས། ད་ཕྱོགས་གཅིག་ནས་ག་ཟེར་ན་ཆེས་ལྷག་པའི་རྒྱུ་མཚན་གྱིས་འདོད་པའི་ཁམས་སུ་ཡང་སྲིད་པ་ཐ་མ་ཚེ་ཟེར་ན། འདོད་ཁམས་སུ་སྲིད་པ་ཐ་མའི་ཚེ་ཟེར་ག་ལ་རྟེན་དེ་ལ་དགྲ་བཅོམ་པའི་རང་རྒྱལ་དགྲ་བཅོམ་པའི་འབྲས་བུ་དང་ཐོབ་པར་ངེས་པ་དེའི་ཚེ། སློབ་དཔོན་གཞན་གྱིས་བསྟན་པ་ལ་མི་ལྟོས་པ། དགྲ་བཅོམ་པའི་ཡེ་ཤེས་སྐྱེ་ནུས་ཤིང་ཟེར། ད་དེ་ཉན་ཐོས་ལས་ཁྱད་པར་དུ་འཕགས་པ་དེ་རེད་བ། རང་རྒྱུད་ལུགས་ལ་བཤད་པ་ནང་བཞིན་ཐལ་འགྱུར་ལུགས་ལ་དེ་ཚོ་གཉིས་ཏག་ཏག་བཤད་ཡོད་ད། རེད་བ། ད་དེ་ཡི་ག་རེ་རེད། དེ་འདྲ་ཕ་རུ་ཤེས་ལ་དེ་ནི་སྤང་བྱའི་ངོས་ནས་ལྷག་པ་དང་རྟོགས་པའི་ངོས་ནས་ཁྱད་པར་དུ་འཕགས་ཚུལ་གཅིག་བཤད་ཡོད་རེད། དེ་གཉིས་པོ་དེ་ད་ཁས་ལེན་གྱི་ཡོད་མ་རེད། རེད་བ། ཐལ་འགྱུར་བས་ཁས་ལེན་གྱི་མ་རེད་བ། བསོད་ནམས་དང་ཡེ་ཤེས་ཡི་འབྲེལ་པ་ཁྱད་པར་དུ་འཕགས་པའི་སྟེང་ནས་སངས་རྒྱས་རང་སངས་རྒྱས་ཉན་ཐོས་ལས་ཁྱད་པར་འཕགས་ཚུལ་དང་། སྲིད་པ་ཐ་མའི་ཚེ་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པ་དགྲ་བཅོམ་པའི་འབྲས་བུ་ཐོབ་པའི་སྟེང་ནས་ཁྱད་པར་དུ་འཕགས་ཚུལ་དེ་དག་ཁས་བླངས་པ་རེད། ཕ་རོལ་ན་སྤང་བྱའི་སྒོ་ནས་བྱས། ད་ཆོས་བསྟན་ཚུལ། ཆོས་བསྟན་ཚུལ་གྱི་དེ་དངོས་སུ་རང་གསུང་གི་དངོས་སུ་གསུང་གི་མ་རེད། ཆོས་བསྟན་ཚུལ་སྒོ་ནས་ཁྱད་པར་དུ་འཕགས་པ་དེ་ཡོད་ཤས་ཆེ། ཐལ་འགྱུར་ལུགས་ལ་ཁོ་རང་ད་ལྟ་གོ་རེད་བ། གཞན་ད་གཉིས་པོ་དེ་ཡོང་གི་མ་རེད་བ། ད་མེད་པ་ཡིན་ད། འདོད་པའི་ཁམས་སུ་ཡང་སྲིད་པ་ཐ་མའི་ཚེ་སློབ་དཔོན་གཞན་གྱིས་བསྟན་པ་ལ་མི་ལྟོས་པར་དགྲ་བཅོམ་པ་ཡི་ཡེ་ཤེས་སྐྱེ་ནུས་ཤིང་ཞེས་གསུངས་ལ། རང་རྒྱལ་ལ། དེ་ཡང་དེ་འདྲའི་དེ་སྐྱེ་ནུས་པའི་དེ། སྐྱེ་སྟངས་ག་དུས་སྐྱེ་གི་འདུག་ཟེར་ན། དེ་ཡང་རང་གཅིག་པུའི་ཕྱིར་སངས་རྒྱས་པ་སྟེ། ཁོ་རང་རང་གཅེས་འཛིན་གྱི་བློ་དེའི་གཞན་དབང་དུ་གྱུར་པའི་སྒོ་ནས་རེད་པ། ད་བྱང་ཆུབ་དེ་ཐོབ་པ་རེད། སངས་རྒྱས་པ་སྟེ་ཟེར། སངས་རྒྱས་ཟེར་སངས་རྒྱས་རང་རྒྱལ་ལ་ཡི་འཇུག་ཚུལ་གྱི་ཡོད་པ་ཡིན་ད། རང་གཅིག་པུའི་ཕྱིར་སངས་རྒྱས་པ་སྟེ། དགྲ་བཅོམ་ཐོབ་པ་དང་ཟེར། ད་སངས་རྒྱས་ཟེར་ཡོ་རང་རྒྱལ་གྱི་དགྲ་བཅོམ་པའི་འབྲས་བུ་ལ་རང་སངས་རྒྱས་ཟེར། དེ་ནི་སངས་རྒྱས་ཀྱི་སྒྲ་འཇུག་སྟངས་ཀྱི་སྟེང་ནས་ཡོད་པ་ཡིན་ད། རང་སངས་རྒྱས་ཐོབ་པ་དང་ཐོབ་པར་བྱེད་པས་ན་ཟེར། ཡང་ཐོབ་པར་བྱེད་པས་ན་རང་སངས་རྒྱས་ཞེས་བྱ་ལ། རང་བྱུང་ཞེས་ཀྱང་གསུངས་སོ། རང་སངས་རྒྱས་ཟེར་ཡོ་ཁོ་ག་ཡང་ཟེར་ན་ཁོ་ལ་སངས་རྒྱས་ཀྱི་གོ་དོན་ཡོང་ཡོ་གང་ཡིན་ཤེས་དགོས་པ་རེད་ཟེར་ན། སྐབས་དོན་ལ་ཡ་རེད་བ། འདོད་པའི་སྟེང་ལ་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པའི་བྱང་ཆུབ་ཏུ་ཐོབ་པར་བྱེད་པ་དེ་རེད་བ། རང་གཅེས་འཛིན་གྱི་བློ་དེའི་གཞན་དབང་དུ་སོང་སྟེ་དེ་ནི་ཕ་དེ་ཡང་དེ་ནི་ དེ་འདྲ་བའི་དགྲ་བཅོམ་པའི་འབྲས་བུ་དེ་སངས་རྒྱས་ཀྱི་དགྲ་བཅོམ་པའི་འབྲས་བུ་དང་ཐོབ་པ་བྱེད་ཀྱི་འདུག་དེ་བྱས་པ་ཡིན་ད་དེ་ནི་ག་ཡིན་ཟེར་ན། རང་སངས་རྒྱས་ཞེས་པའི་སྒྲ་དེ། རང་རྒྱལ་ལ་སངས་རྒྱས་ཞེས་པའི་སྒྲ་དེ་འཇུག་པ་དེ་ཁོ་རང་བྱུང་ངམ་རང་ཡིན་ད་ཨ་ནི་རང་སངས་རྒྱས་ཟེར་ལབ་པ་རེད་གསུངས། ད་སངས་རྒྱས་ལ་རང་སངས་རྒྱས་ཟེར་དེ་གོ་དོན་མི་འདུག་ག་མེད་པ་དེ་ག་ཟེར་ན་གཅེས་འཛིན་གྱི་བློ་དེ་གཞན་དབང་དུ་སོང་ནས་དགྲ་བཅོམ་པའི་འབྲས་བུ་དེ་ཐོབ་པའི་སྟངས་གནས་ཚུལ་ཅིག་ཡོད་མ་རེད། རང་སངས་རྒྱས་ལ་དེ་ལྟར་ཡོད་པ་ཡོད་ལུགས་ཡོད་སྟངས་ཁོ་གོང་འཕེལ་དུ་འགྲོ་སྟངས་དེ་འདོད་པའི་རྟེན་ལ་སྲིད་པ་ཐ་མལ་དུ་སློང་བའི་ཤེས་ཀྱི་གདམས་ངག་ལ་མ་ལྟོས་པར་རང་གཅིག་པུའི་དོན་དུ་བསམ་བློ་ཅིག་བཏང་ནས་ལམ་དེ་དག་དེ་རེ་བ་གོམ་པ་རྒྱག་གོང་ནས་གོང་དུ་ཇེ་བཟང་དུ་སོང་སྟེ་མཐར་དེ་ནི་རེ་བ་དགྲ་བཅོམ་པའི་འབྲས་བུ་སངས་རྒྱས་པ་སངས་རྒྱས་པ་ཟེར་བ་ད་གསུམ་ཀ་ལ་ཧ་ཅང་རང་སངས་རྒྱས་ལ་ཡོད་པ་ཡིན་ད་འོ་དེའི་སྟེང་ནས་ཐོབ་ཡིན་ད་དེ་ནི་རང་སངས་རྒྱས་ཟེར་བའི་གོ་དོན་དེ་དག་རང་རྒྱལ་ལ་སངས་རྒྱས་འབྲིང་ཟེར་དགོས་པ་རྒྱུ་མཚན་བ་ད་དེར་འབྲིང་གི་གོ་དོན་ད་རྒྱུན་བཤད་ཚར། སངས་རྒྱས་འབྲིང་ཟེར་སངས་རྒྱས་ཀྱི་གོ་དོན་གོ་རང་གཅིག་པུའི་དོན་དུ་འདོད་པའི་རྟེན་ལ་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པ་དེ་བྱས་པ་ཡིན་ད་དེ་སངས་རྒྱས་ཞེས་པའི་གོ་དོན་དེ་སླེབས་པ་རེད་གསུངས་ཏེ་ད་དེར་ཉན་ཐོས་ལ་འདུག་ཟེར་ན་མི་འདུག་ཉན་ཐོས་ལ་སྤྱིར་རང་གི་བྱང་ཆུབ་དེ་རང་གཅེས་འཛིན་གྱི་བློ་ཡི་གཞན་དབང་དུ་སོང་སྟེ་ཐོབ་པ་དེ་ཡོད་ན་ཡང་འདོད་པའི་རྟེན་ལ་སློབ་དཔོན་གཞན་གྱི་གདམས་ངག་ལ་མ་ལྟོས་པ་སྲིད་པ་ཐ་མའི་ཚེ་དེ་ནི་རེ་བ་རང་གཅེས་འཛིན་གྱི་བློ་དེ་གཞན་དབང་དུ་སོང་སྟེ་རེ་བ་སངས་རྒྱས་འམ་དགྲ་བཅོམ་པའི་འབྲས་བུ་དེ་ཐོབ་པ་མི་འདུག་མེད་པ་ཡིན་ད་དེ་ཐེག་པ་འབྲིང་པོ་ལ་རང་སངས་རྒྱས་ཟེར་ཡོད་ད་གོ་དོན་དེ་ཐེག་ཆེན་དེ་སངས་རྒྱས་ལ་གོ་དོན་མེད་པ་དེ་གང་ཟེར་ན་རང་གཅེས་འཛིན་གྱི་བློ་ཡི་གཞན་དབང་དུ་མ་སོང་བའི་ཕྱིར། འོ་ཐུགས་སུ་ཆེ་ནས་ད་སྒྲུབ་རྒྱུ། འོ་ཐུགས་སུ་ཆེ་འགྲོ་རྒྱུ་ཆེ་དགོངས་དོན་ད།